ད་དེ་ནས་ནི། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཤེས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཡ་ད། ད་དེ་རིང་འདི་ད་ཆོས་འབྲེལ་བྱེད་ཡག་གི་ད་ས་དེ་ད་གཙོ་བོ་བསྐུལ་བ་པོ་དེ་South East Asian ད་ནང་པ་ཚོས་ག་ད་ཡུལ་ཁག་ཨ་ནི་ཁྱེད་ཚོ་ཐུན་མོང་གི་ཐོག་ནས་ད་བོད་ཀྱི་སྐུལ་མ་བྱས་བྱས་ད་ཆོས་འབྲེལ་བྱས་རེད། ད་རེས་ཆོས་འབྲེལ་བྱས་དེ་ཨ་ནི་རྩ་བ་ཤེས་རབ་ཀྱི་ད་འགྲེལ་པ། ཕལ་ཆེར་འགྲེལ་པ་དང་པོའི་གྲས་མིན་འགྲོ། བུདྡྷ་པཱ་ལི་ཏ། དེ་ནི་བོད་སྐད་ད་གཙོ་བོ་ད་ལུང་རྒྱུན་རེད། ངས་བུདྡྷ་པཱ་ལི་ཏ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དབུ་མ་ཚིག་གསལ་ལ་སོགས་པ་དེ་འདྲ་མང་པོ་ཅིག་ད་ག་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ངས་དེ་ཞུས་བྱས་རེད། ཨ་ནི་ད་གཞུང་འདིའི་དེ་གི་བཤད་པ། ད་གང་ལྟར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ད་གཞུང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ཚོའི་གྲས་དེ་ད་ལུང་རྒྱུན་མ་གཏོགས་ཡོད་མ་རེད་ཟེར་འདུག་བཞག་བཞག་ནས་ཕངས་པོ་ཞིག་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་ལ་ཅིག་བཤད་རྒྱུན་ཡོད་ནས་མེད་ནས་ཅིག་ད་ཏོག་ཙམ་བཤད་པ་རུ་ཏོག་ཙམ་བྱེད་ཐུབ་ན། ཨེ་ནི་མཁས་པའི་དབང་པོ་འདི་ཡི་འདི་གི་པའི་ཐུགས་ཀྱི་སྨོན་ལམ་ཤུགས་དྲག་གི་ཐོག་ནས་ད་གཞུང་འདི་དེ་མཛད་པ་རེད། ད་ད་ལྟ་ཨེ་ནི་དུས་རབས་21པའི་ནང་སླེབས་ཡོད་རེད། མཁས་པའི་དབང་པོ་འདི་ཡི་འདི་གི་གཞུང་འདི་ཡི་འདི་ཇི་མ་ཇི་བཞིན་དུ་ཤེས་ཁག་ཁག་པོ་རེད། དེ་ཡིན་ནའི་ཅིག་ངས་ད་རོབ་ཙམ་རོབ་ཙམ་ཅིག་གི་ཕར་འཆད་ཉན་བྱེད་ཐུབ་ནས་ད་སྐལ་བ་བཟང་པོ་རེད་པ་ཡ། ཨ་ནི་མཛད་པ་པོ་དེ་ཡི་དེ་གི་ཐུགས་ཀྱི་བཞེད་དོན་འགྲུབ་ཡ་ཅིག་དེ་ཡི་དེ་གི་ད་ཞབས་འདེགས་ལ་འགྲོ་གི་རེད་པ་ཅག་ས་དེ་འདྲ་ཡིན་དུས་ད་མཁས་པའི་དབང་པོ་དེ་ཚོའི་གྲས་ཀྱི་ད་གཞུང་ངས་ཅིག་ད་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་རེད་དེ། ཨ་ནི་བུདྡྷ་པཱ་ལི་ཏ་ཅིག་བཤད་རོགས་གྱིས་བྱས་ནས་འདུག་སེ་ད་རེ་འདུན་བྱུང་བ་རེད། ཁྱེད་རང་ཚོས་དེ་དོན་གཉེར་ཆེན་པོའི་ཐོག་ལ་དེའི་རིགས་ཨ་ནི་སྐད་ཡིག་མི་འདྲ་ཁ་ཤས་ནང་ལོགས་ལ་ཕར་བསྒྱུར་བྱས། ད་ངས་ལ་རབ་བྱེད་བརྒྱད་པ་ཡིན་ན་གཅིག་བར་དུ་ཁྱེད་རང་ཚོ་ཕར་དེ་བསྒྱུར་བྱས་འདུག་སེ་འདུག་ག་རབ་བྱེད་ཁ་ཤས་ཤིག་མར་བསྒྱུར་ཚར་ཤག་ཨ་ནི་འཕྲོས་དེ་ཡི་དེ་དུས་སང་བྱེད་ཡ་བྱས་ད་འདུག་སེ་ཡིན། བྱས་སོང་ང་། ད་ལྟ་བོད་ལ་ཡ་མ་གཞི་ལུགས་སྲོལ་དེ་འདྲ་ཅིག་མེད་པ་མ་རེད། དཔེར་ན། 8000པའི་བཤད་ལུང་སྔ་མོ་ནས་ཕལ་ཆེར་ཡོད་མ་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སྐབས་ལ་ཡ་ཨ་ནི་8000པའི་བཤད་ལུང་དེ་གནང་བའི་ད་བྱུང་རབས་ཅིག་འདུག་དེ་ནས་མར་བྱས་ནས་ཨ་ནི་8000པའི་བཤད་ལུང་གི་རྒྱུན་ཅིག་བྱུང་ཡིན་པ་རེད། ས་དེ་འདྲ་ཡིན་དུས་ཨ་ནི་ཅིག་འདུག་ཟེར་ད། ལུང་རྒྱུན་གྱི་ཐོག་ནས་ཨ་ནི་མར་བཤད་པ་གནང་ཡག་ལུགས་སྲོལ་ཅིག་ཡོད་པའི་བཟོ་འདྲ་འདུག་ཨ་ནི་གཙོ་བོ་གཙོ་བོ་ངས་དེ་རིང་ཞུ་ཡག་རྒྱུ་མཚན་འདི་ཡིན། ད་གང་ལྟར་གཞུང་འདི་གི་དེ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོའི་གྲས་ད་ཡོངས་གྲགས་ཀྱི་མཁས་པའི་དབང་པོ་དེ་ཚོས་མཛད་བཞག་པའི་ད་གཞུང་ཆགས་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་བསྟན་པ་སྤྱི་ལ་བསམ་བློ་བཏང་པ་ཡིན་ནའི་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་ལ་ཆ་བཞག་ནའི་རེད། ཨ་ནི་ཀོ་རི་ཡ་ཆ་བཞག་ནའི་རེད། ཝེ་ནམ་ཆ་བཞག་ནའི་རེད། ཉི་ཧོང་ཆ་བཞག་ནའི་རེད། ཨ་ནི་ད་བོད་རང་ཆ་བཞག་ནའི་ཅིག་ཨ་ནི་བསྟན་པ་སྔ་དར་ཕྱི་དར་བྱས་ནས་ཨ་ནི་བསྟན་པ་སྔ་དར་གྱི་ཨ་ནི་རྙིང་མ། བསྟན་པ་ཕྱི་དར་གྱི་ཨ་ནི་གསར་མ། ཨ་ནི་བཀའ་བརྒྱུད་ས་སྐྱ། ཨ་ནི་བཀའ་གདམས། དེ་ནས་ཨ་ནི་བཀའ་གདམས་གསར་མ་དགེ་ལུགས་བྱས་ནས་དེའི་དེ་ཚང་མ་ལོ་རྩ་བ་རྒྱ་གཞུང་རིགས་དེ་གཏུགས་བྱས་པ་ཞིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གཞུང་འདི་ཡི་དེ་གི་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་ ཏོག་ཙམ་ང་ཚོ་གོམས་འདྲིས་བྱས་བྱུང་རོགས་བྱས་ན། ཨེ་ནི། ཅིག་རྩ་བའི་ད་ང་ཚོ་བོད་ཀྱི་ད་ནང་ཆོས་ད་ག་ནང་བཞིན་གྱི་འཛམ་བུ་གླིང་འདི་སྒང་གི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་དེའི་དེ་གི་ཁུངས་གཏུགས་སའི་གཞུང་དེའི་དེ་ང་ཚོ་ཕ་གི་བཀའ་འགྱུར་བསྟན་འགྱུར་ཟེར་ནས་ཡི་གེ་སྨོན་ལམ་རྒྱག་ས་ཅིག་གི་ཁྲོད་ལ་ཡ་ཕ་གི་མ་བཞག་བྱས་དེའི་ཐོག་ཐོག་ལྟ་ཐུབ་ན། དེ་གལ་ཆེན་པོ་ཞིག་མཐོང་གི། འོ་ད་གནས་སྟངས་འདུག་སེ་ཡིན། རྩ་བ་ཤེས་རབ་དབུ་མ་རིགས་ཚོགས་དྲུག་གི་བཤད་ལུང་གི་རྒྱུན་ཅིག་དེ་སྔ་བོད་ནས་ཡོད་པ་རེད། གསེར་ཀོང་མཚན་ཞབས་རིན་པོ་ཆེའི་སྐུ་མདུན་ནས་ངས་དེ་རིགས་ཚོགས་དྲུག་གི་བཤད་ལུང་ཐོབ་པ་རེད། གསེར་ཀོང་རིན་པོ་ཆེ་ཕལ་ཆེར་མཚོན་ན་སྐུ་གོང་མ་དེ་གི་སྐུ་མདུན་ནས་གསན་པ་ཡིན་ན་ཅིག་རེད། དེ་ཡིན་ཡག་བྱས་ནས་གང་ལྟར་བཤད་ལུང་གི་རྒྱུན་ཅིག་ཡོད་པ་རེད། ཨ་ནི་ཕྱིས་སུ་རྩ་བ་ཤེས་རབ་ཨ་ནི་ཡང་བཤད་ལུང་ཅིག་ངས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཚར་གཅིག་ཐོབ། ཨ་ནི་ཁོང་ཨ་ནི་ལེགས་སྦྱར་གྱི་གསུང་ད་མཁས་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བོད་ཡིག་གི་ད་ང་ཚོ་རྩ་བ་ཤེས་རབ་དཔེ་ཆའི་ནང་དང་མི་མཐུན་པ་དེ་འདྲ་ཡང་ལེགས་སྦྱར་ནང་ཕྲན་བུ་ཕྲན་བུ་ཡོད་པ་དེ་ཚོའི་གྲས་དེ་རིན་པོ་ཆེ་གིས་ཨ་ནི་ཕར་གསལ་བཤད་རབ་གནང་བྱས་ཡག་པོ་ཞེ་པོ་བྱུང་། ཨ་འདུག་སེ་རེད། བྱས་ད་རྩ་བ་ཤེས་རབ་ད་གཙོ་བོ་བྱས་ད་དེའི་འགྲེལ་པ་ཨེ་ནི། ད་བུདྡྷ་པཱ་ལི་ཏ་དེ་འགྲེལ་པ་གཙོ་བོ་ཆགས་བསྡད་ཡོད་རེད། ཚིག་གསལ་གྱི་རྩ་བ་བཞག་ས་ད་དེའི་ཐོག་ལ་བཞག་བྱས་བསྡད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་གཞུང་འདི་རྩ་ཆེན་པོ་ཞིག་མཐོང་གི་འདུག་འོ་ད་དེ་ཞུ་ཡ་ཡིན། ཁྱེད་རང་ཚོས་མ་གཞི་གོ་ཁག་པོ་ཞིག་ཏུ་ཆགས་ཀྱི་རེད། ཅིག་རྒྱུས་ཡོད་ཡག་པོ་མེད་ན་དབུ་མའི་གཞུང་ཏོག་ཙམ་ཕ་གིར་བལྟས་ནས་དེ་མེད་ན་ལས་སླ་པོ་བྱས་ནས་བཤད་ཐུབ་ཡ་ཏོག་ཙམ་ཁག་པོ་རེད་དེ། ཡིན་ནའི་ཨ་ནི་ཁྱེད་རང་ཚོ་མ་ཟད་པའི་ངའི་ངོས་ནས་ཆ་བཞག་ནས་ཞིབ་ཚགས་པོ་གང་འགྲོ་བ་བྱུང་ན་ཕལ་ཆེར་ངས་དེ་ཤེས་ཡ་ཏོག་ཙམ་ཁག་པོ་ཡོད་རེད། རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཚང་མ་ལོག་པའི་སེམས་ཤུགས་རུ་སྐྱེས་ནས་ཨ་ནི་ངས་བཤད་ཁ་བྱས། ཨ་ནི་ཁྱེད་རང་ཚོས་ཉན་ཁ་བྱས། ཨ་ནི་དཔེ་ཆ་འདི་ཚོ་བྲིས་ཏེ་ཨ་ནི་ག་ཚོད་རེད་ད་བཤད་ལུང་ཐོབ་སོང་ཟེར་ནས་ཨ་ནི་དཔེ་ཆ་འདི་བཞག་མ་བཞག་བྱས། ཨ་ནི་དུས་རྒྱུན་དུ་ཨ་ནི་དཔེ་ཆ་འདི་ལག་པར་ཉར་བྱས་ལྟ་དགོས་པ་རེད། མཁྱེན་སོང་ཨ། ད་ནམ་རྒྱུན་ཡིན་ནི་ངས་འདི་ད་ནང་ཆོས་བཤད་དུས་ཙང་ནས་སྔོན་ལ་ནང་ཆོས་ངོ་སྤྲོད་ཅིག་བྱེད་བསྡད་ཀྱི་ཡོད། ད་དེ་རིང་ད་ག་རང་བྱས་ནས་སྔོན་ལ་ནང་ཆོས་ངོ་སྤྲོད་བྱས། ཨ་ནི་ངོ་འཕྲོད་ནས་ཨ་ནི་གཅིག་གི་ནང་ཆོས་ལ་ཡ་དད་མོས་རུ་སྐྱེས་བྱས་ནས་བྱུང་བའི་མཚམས་ལ་ཡ་ཨ་ནི་ནང་ཆོས་ཀྱི་གཞུང་འདི་འདྲའི་མར་ལྟ་ཡག་བྱས་བྱེད་ཀྱི་ཡིན་ན་ཡག་པོ་འདུག་ག་ཡ། ད་སྔོན་ལ་ནང་ཆོས་ངོ་སྤྲོད་བྱ་ལ་ཡ། སྔོན་ལ་ད་དེ་རིང་དེ་South East Asia གི་ད་ལུང་པ་ད་ཨེ་ནི་གང་ལྟར་ཀོ་རི་ཡ་དེ་ཚོ་ལུང་པ་མང་པོ་ཅིག་ནས་ད་དེ་རིང་ཁྱེད་རང་ཚོ་ཕེབས་ཡོད་རེད། ད་སངས་རྒྱས་པའི་ཆོས་འདི་ལོ་རྒྱུས་ཀྱི་ཐོག་ནས་མར་བཤད་ན། རྒྱ་གར་ནས་བྱུང་བ་རེད་ལ། རྒྱ་གར་ནས་བྱས་ནས་ཨེ་ནི་ད་ཨེ་ཤེ་ཡ་ཧ་ལམ་ཡོངས་རྫོགས་ལོགས་ལ་ནང་པའི་ཆོས་འདི་ཕར་ཁྱབ་པའི་བཟོ་ཞིག་འདུག་ག་ད་ནང་པའི་ཆོས་བརྒྱུད་ནང་ལ་ཨེ་ནི་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ཡོད་པ་རེད། གང་ལྟར་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་ནས་བཟུང་སྟེ་སངས་རྒྱས་ཀྱིས་ད་ཆོས་ཚུལ་མང་པོ་ཞིག་གསུངས་བཞག་པ་དེ་དེ་གང་ལྟར་ཨེ་ཤེ་ཡའི་ཡུལ་གྲུ་དེ་དེ་ཚང་མ་ལོག་ལ་ཕར་ཁྱབ་པའི་བཟོ་ཞིག་རེད་ཤག་ད་དེ་འདྲའི་གི་ད་ཆོས་བརྒྱུད་དེ་དམིགས་བསལ་མི་འདྲ་བ་ཅིག་ག་ཡོད་རེད་ལབ་པ་ཡིན་ན། བཅོམ་ལྡན་འདས་ཁོ་རང་གིས་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནི་དེ་འདྲ་གསུངས་འདུག་ག་བྱས་ནི། གང་ལྟར་ཅིག་ཕ་གིའི་སངས་རྒྱས་པའི་ད་འགྲོ་སྟངས་འདི་ཆོས་ཀྱི་འགྲོ་སྟངས་འདི་ཨེ་ནི། ཅིག་རྒྱུ་མཚན་ལ་དཔྱད་པ་བྱས་ནས་འགྲོ་ཡ་ཅིག་དང་། ད་རྒྱུ་མཚན་དཔྱད་པ་བྱས་ནས་ཨེ་ནི། རིགས་པས་དཔྱད་པའི་ཨེ་ནི་ཕ་གིའི་གྲུབ་དོན་རུ་ཅིག་ཡོད་བསྡད་པ་དེ་གིས་ཨེ་ནི་སེམས་རྒྱུད་ལ་མར་སྦྱར་ནས་ཨེ་ནི་ཕན་ཐོགས་ག་རེ་འདུག་ག་སེམས་ལ་འགྱུར་བ་འགྲོ་ཡ་ག་རེ་འདུག་ག་འགྱུར་བ་བཏང་ནས་ཕན་ཐོགས་ག་རེ་འདུག་ག་ད་དེའི་དེ་ཚོད་ལྟ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དང་དེའི་དགོངས་འགྲེལ་དེའི་དེ། ཨོ་ད་འདི། ཕྱོགས་གཅིག་ནས་བསམ་བློ་བཏང་ནས་རིགས་པས་དཔྱད་པ་བྱས་ན་ཡང་ཕ་གི་ ཅིག་ངེས་པ་རྙེད་ཡ་ཡོད་བསྡད་པ་ཅིག་དང་། ཨེ་ནི་དཔྱད་དོན་དོན་དག་དེ་སོ་སོའི་ཤེས་རྒྱུད་དུ་སྦྱངས་འདུག་ཕྱིན་པ་ཡིན་ན་སེམས་རྒྱུད་ལ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲའི་ཅིག་གི་མཐོང་ནས་ཡོང་དུས་ཙང་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཞིག་ཡོང་ཡག་འདུག་ག། འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མིར་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་དཔྱད་པ་བྱས་ནས་སངས་རྒྱས་རང་གི་བཀའ་ལ་ཡིན་ནའི་དཔྱད་པ་བྱས་བྱས། རིགས་པ་དང་འགལ་གྱི་འདུག་ན་སངས་རྒྱས་ཀྱི་བཀའ་རེད་དེ། དེ་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་དེ་འདྲ་གི་ཐོག་ནས་ཕར་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བ་སྒང་ལ་ཕར་སྐྱེལ་ཡག་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ནས་མར་གསུང་སྟངས་དེ་ཕལ་ཆེར་ཞེ་དྲག་མི་འདྲ་ཅིག་རེད་ཤག། ད་དེ་ལ་སྤྱིར་ཨེ་ནི་སངས་རྒྱས་པའི་ཆོས་འདི་ད་དེ་རིང་ཁ་སང་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཅིག་གི་ཚན་རིག་གི་ཡར་རྒྱས་དང་འབྲེལ་བའི་ཐོག་ནས་དངོས་པོ་ཡར་རྒྱས་འཕྲུལ་ཆས་ཡར་རྒྱས་ཧ་ལས་པ་ཕྱིན་ཡོད་རེད། ང་རང་ཚོ་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ད་དངོས་པོ་ཡར་རྒྱས་ཕྱིན། དེ་དང་འབྲེལ་བའི་ཅིག་གི་ད་སྤྱིར་བཏང་གི་ཤེས་ཡོན་ཡར་རྒྱས་རུ་ཕྱིན་བྱས། ད་འདི་འདང་གི་འདུག་གས་ད་ང་ཚོ་དྲི་བ་འདི་འདུག་བ། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཨེ་ནི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཨེ་ནི་ཤེས་ཡོན་རྒྱ་ཆེན་པོ་ཅིག་ཡོད་རེད། འོ་ད་འདི་གིས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཆ་ཚང་སྒྲུབ་ཐུབ་ཀྱི་འདུག་གས་མི་འདུག་གས་ད་བསམ་བློ་བཏང་དགོས་འདུག་བ། ད་ང་ཚོ་དེ་འཛམ་བུ་གླིང་དངོས་ཡོད་གནས་ཚུལ་འདི་ད་ལྟ་ང་ཚོ་དེ་ཨེ་ནི་ང་ཚོ་ཚང་མ་ལོ་དངོས་གནས་རང་ཅིག་དངོས་གནས་རང་ཨེ་ནི་ག་ཚོད་རེད་ཕ་གི་པའི་ཞི་བདེ་བག་ཕེབས་བྱས་ནས་ང་ཚོ་བསྡད་བསྡད་ཀྱི་ཡོད་རེད། དེ་དུས་ཚོད་ད་ག་རང་ལ་རེད། ད་ང་ཚོའི་དུས་ཚོད་ད་ག་རང་ལ་ཨེ་ནི་འཛམ་བུ་གླིང་འདིའི་ས་ཆ་ཁ་ཤས་ལ་ད་མི་གསོད་རེས་བཏང་བསྡད་ཡ། ཨེ་ནི། ཡང་དབུལ་ཕོངས་ཉམ་ཐག་དེ་འདྲའི་ལྷག་པར་དུ་བྱིས་པ་ཅིག་ད་ཆུང་ཆུང་དེ་འདྲའི་ད་དཔེ་ལྟོགས་རིས་ཤི་འགྲོ་ཡ། དེ་ཚོ་པར་མཐོང་པ་ཡིན་ནའི་ཅིག་སེམས་ཅིག་མ་བཟོད་པ་ཞིག་འདུག་ག། ཨེ་ནི། ཆུ་ལོག་རུ་བྱུང་། ཨེ་ནི། ཅིག་ག་ཚོད་རང་བཞིན་འབྱུང་བའི་གནོད་པ་ལ་བརྟེན་ནས་གྲོངས་འགྲོ་མཁན་དེ་ཚོ་གྲས་དེ་ད་གང་དྲག་ཟེར་ཅིག་མ་གཏོགས་ཞིབ་ཞིབ་བྱ་གི་ཡོད་མ་རེད། ད་མང་པོ་ཅིག་མི་ཡིས་བཟོས་པ་རེད་བ། སྡུག་བསྔལ་དེ་ཡིན་དེ། ད་སྡུག་བསྔལ་བཟོ་ཡག་དེ་ཡིན་དེ། བརྩེ་བས་སྡུག་བསྔལ་བཟོ་ཡག་ཡོད་མ་རེད། ཆགས་ཞེ་སྡང་གི་དབང་གིས་སྡུག་བསྔལ་དེ་ཡིས་བཟོ་གི་འདུག་བ། ཞེ་སྡང་འདི་ཐུག་ས་དེ་འདོད་ཆགས་ལ་ཐུག་གི་འདུག་བ། རེད་བ། སོ་སོའི་ཞེན་ཆགས་བྱས་ནས། ཕྱོགས་སུ་ལྷུང་བའི་བློ་ཅིག་ཆགས་སྡང་ཟེར་ན་ཕྱོགས་སུ་ལྷུང་བའི་བློ་རེད་བ། ཕྱོགས་སུ་ལྷུང་བའི་བློ་དེ་གིས་སོ་སོའི་སེམས་དེ་དཀྲུག་ཡོང་གི་འདུག་བ། ཨ་ནི་རོགས་པ་ཚོ་ལ་ད་མ་སྐྱིད་པ་ཚོས་ཨ་ནི་ཐ་མ་དེ་གསོད་རེས་བཏང་བྱས་ཅིག་འཛམ་བུ་གླིང་འདི་སྒང་ལ་དེ་འདྲ་ཞིག་ད་ཡོང་བསྡད་ཀྱི་འདུག་བ། ད་དེ་ཅིག་སེལ་ཡག་གི་ཐབས་ཤེས་ཅིག་ཡོད་རེད་ཡོད་མ་རེད་ད་བསམ་བློ་ཞིག་བཏང་ན། ཐབས་ཤེས་ཅིག་ཡོད་བསྡད་པ་ཕལ་ཆེར་རེད་ཤག། རྩ་བ་བཞག་ས་རུ་དེ་ཚན་རིག་པ་མང་པོ་ཅིག་གིས་ཅིག་རང་བཞིན་གྱི་འདུག་མིའི་གནས་སྟངས་རུ་ཅིག་བརྟག་དཔྱད་རུ་བྱས་ཡོང་དུས་ཙང་ནས། གཏམ་ཞིག་འདི་ཁྱེད་རང་ཚོ་ཕལ་ཆེར་གཏམ་གསར་པའི་བཟོ་འདྲ་ཆགས་ཀྱི་ཡོད་འགྲོ། དེ་ངས་ཅིག་ལབ་ཀྱི་ཡིན། ཨ་ནི། ངས་ད་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས་བགྲོ་གླེང་བྱས་བྱས་ནས་ད་ལོ་ཧ་ལམ་ད་30ལྷག་ལྷག་ཕྱིན་པ་རེད། བྱས་ནས་ད་དེ་འདྲའི་གོ་བསྡུར་བྱས་ད་ངས་ཆ་བཤད་ས། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། བྱས་ཙང་ག་ད་ཨེ་ཤ་ཡའི་ལུང་པ་མང་པོའི་ནང་ལ་ཡང་སངས་རྒྱས་པའི་ཆོས་ད་དར་ནས་ཞེས་ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་འདུག་སེ་གནས་བསྡད་པའི་ད་རྟགས་ལ་ཁོ་ད་དེ་རིང་དེ་འདུས་ཡོང་མཁན་དེ་དེའི་སྐད་ཡིག་མི་འདྲ་མི་འདྲ་བྱས་བྱས་ཆགས་འདུག་ག། འོ་ད་དེ་ལྟར་ད་ལྟ་འཛམ་བུ་གླིང་གནས་སྟངས་དེ་འདུག་བསམ་བློ་བཏང་པ་ཡིན་ན་ཨའུ་སེམས་སྐྱོ་ཡ་རེད་ཤག། ཅིག་གི་BBC་ལ་དེ་འདྲས་འདུག་འཛོམས་འཛོམས་ལྟ་དུས་ཙང་ནས་ཨ་ནི་ཧྲ་བོ་མ་ཞིག་ད་མི་སྐྱོ་པོ་མང་པོ་ཞེ་པོ་ཞིག་ཨ་ནི་དམག་འཁྲུག་རྒྱབ་ས་དེ་ཚོའི་གྲས་ལ་ད་ཆག་སྒོ་མ་ཞིག་ཨ་ནི་ཕ་མ་བསད། ཨ་ནི་དྭ་ཕྲུག་ལྷག་བསྡད་པ་ད་སྐྱབས་མེད་མགོན་མེད། ད་ག་ནང་བཞིན་གྱི་ཨ་ནི་ལུས་རྨས་སྐྱོན་ཕྱིན་ནས་ད་སྐྱོ་པོ་ཞེ་པོ་དེ་འདྲས། ཁ་སང་ཁ་ཉིན་BBC་ནང་བཤད་ཀྱི་འདུག་ག། འདི་ཡེ་མེན་ཆ་བཞག་ན་མི་ས་ཡ་ཁ་ཤས་ཅིག་ད་ གཙོ་ཆེ་སྤུ་གུ་རེད་ཤག་མགྱོགས་པོ་ཞེ་པོ་ཅིག་འདུག་གང་འདྲ་བསམ་པ་རེད་ཤག་ཨ་ནི་ཐབས་སྡུག་ཤོས་གཅིག་ལ་ཡ། སེམས་མ་དུལ་བ་བྱས་ནས་ཆགས་སྡང་གི་གཞན་དབང་ལ་ཕྱིན་པའི་ཁ་ཐུག་ལ་ཆོས་ཀྱི་ཆོས་བརྒྱུད་དེ་ཨ་ནི་ཆགས་སྡང་སྐྱེ་ཡག་སྒང་ལ་ཕྱིན་བྱས། དེ་དང་ཨ་ནི་ཆོས་ལུགས་མི་འདྲ་བ་ཨ་ནི་ནང་ཚ་གཅིག་གཅིག་ལ་ད་གསོད་རེས་གཏོང་ཡག་རྒྱག་རེས་རྒྱག་དཔེ་མ་སྲིད་པའི་ཐབས་སྐྱོ་བ་ཞིག་འདུག་ད་དེ་ཡིན་དེ། ཕྱིའི་འབྱུང་བ་འཁྲུགས་ནས་བྱུང་བའི་བཟོ་ཞིག་མ་རེད། ང་རང་ཚོ་སེམས་རྒྱུད་དེ་དང་ཨ་ནི་མ་དུལ་བའི་དབང་གིས་ད་རྙོག་དྲ་ཞིག་བྱུང་བསྡད་པ་རེད། ས་དེ་འདྲ་ཡིན་དུས་ད་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་ག་འདྲ་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་འདི་ཨ་ནི་ཞེ་སྡང་གི་རང་བཞིན་ཅན་ཡིན་པ་ཡིན་ན་ད་བཟོ་ཐུབ་ཡོད་མ་རེད། དེ་མིན་པ་ད་གིན་ལབ་ཡག་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བརྩེ་བའི་རང་བཞིན་ཅན་རེད་ཤག་བྱས་ནས་ད་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། ཟེར་བ་ད་འདི་ངས་ལོ་རྒྱུས་བཤད་པ་ཡིན་ན། ད་ཚན་རིག་པ་དེ་འདྲས་དེ་སྤུ་གུ་ཞིག་སྐྱེས་ནས་ཟླ་བ་6་ཟིན་པ། ཆུང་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 ད་སྐད་ཆ་བཤད་ཡོད་མ་རེད་ད། ཟེར་ཨ་ནི་པར་བསྟན་བྱས། ཅིག་པར་ནང་ལ་ཡང་ཨ་ནི་གཅིག་གིས་གཅིག་གི་བརྩེ་བ་བྱས་བྱས། གཅིག་གིས་གཅིག་གི་རོགས་བྱས། དེ་འདྲའི་གི་རི་མོ་དེ་ཐོན་ཡོང་པའི་ཁ་ཐུག་ལ། སྤུ་གུ་ཟླ་བ་5་6་ཕྱིན་བསྡད་པའི་སྤུ་གུ་དེ་རང་བཞིན་གྱིས་དཔེ་འཛུམ་ཤིག་ཤིག་བྱས་ནས་དགའ་པོའི་རྣམ་འགྱུར་བསྟན་གྱི་འདུག་ག་ད་དེ་སྤུ་གུ་དེ་ཡང་རི་མོ་གཞན་དག་ཅིག་གིས། སྤུ་གུ་ཆུང་ཆུང་ཅིག་གིས་ལོ་གཞོན་གཞོན་ཅིག་གིས་སྤུ་གུ་གཉིས་གཅིག་གིས་གཅིག་ལ་ཡ་ཕ་གི་མ་དགའ་བ་བྱས་བྱས། གཅིག་གིས་གཅིག་ལ་ཡ་ཕ་གི་གནོད་པ་སྐྱེལ་ཡག་བཟོ་འདྲ་དེ་འདྲའི་གི་ད་རྣམ་འགྱུར་ཐོན་བསྡད་མཁན་རི་མོ་ཅིག་བསྟན་ཡོང་དུས་ཙང་ནས་སྤུ་གུ་དེ་རྣམ་འགྱུར་དེ་དཔེ་འགྱུར་བྱས་མ་དགའ་བྱེད་ཀྱི་འདུག་བ། དེ་ང་རང་མཐོང་སོང་། ཚན་རིག་ཚོགས་འདུ་དེའི་ས་ལ། ཨ་ནི་གལ་ཆེ་ཤོས་དེ་ཨ་ནི་སེམས་ལ་ཁོང་ཁྲོ་ཅིག་ཤུགས་ཆེན་པོ་སྐྱེས། ཨ་ནི་ཅིག་གི་གནག་སེམས་གནོད་སེམས་དེ་འདྲས་ཡུན་རིང་པོ་འདུག་བསྡད་པ་ཡིན་ན། སོ་སོའི་གཟུགས་པོའི་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་འདུག་ཟེར་དེ་བཤད་ཀྱི་འདུག་བ། ད་ལྟ་ཨི་མུན་སིས་ཊམ་ཟེར་ཡ་དེ། ཞེ་སྡང་ཤུགས་ཆེན་པོ་སྐྱེས། དེ་ཡུན་རིང་པོ་འདུག་སེམས་ནང་བསྡད་པ་ཡིན་ན། ཨི་མུན་སིས་ཊམ་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་མེད་པ་ཆགས་ཀྱི་འདུག་དེ་འདྲ་བཤད་ཀྱི་འདུག་ཨ་ནི་ང་རང་ཚོ་ད་ནམ་རྒྱུན་གྱི་པའི་ཉམས་མྱོང་གི་ཐོག་ནས་འདུག་བཤད་པ་ཡིན་ནའི། དཔེར་ན་མི་ཁོང་ཁྲོ་ཟ་བསྡད་པ་ཅིག་གི་གདོང་འདུག་མཐོང་པ་ཡིན་ན། སོ་སོའི་ཏོག་ཅིག་ཨོ་ད་དེ་གཟབ་གཟབ་མ་བྱེད་ཤེས་བསམ་པ་ཅིག་ཡོང་ཡག་རེད་པ། ད་མི་འཛུམ་ཤིག་ཤིག་བྱས་བསྡད་མཁན་བྱུང་ན། སོ་སོའི་བསམ་བློ་དེ་ཕར་གློད་བཞག་པའི་བཟོ་འདྲ་ཅིག་བྱས་ལམ་སང་ཅིག་དེ། ཕར་ག་སོ་ཅིག་ནང་ཚགས་ཀྱི་འདུ་ཤེས་རེད་བ། སེམས་ཐག་ཉེ་བོ་ཅིག་ལམ་སང་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། ཉིན་རེ་ཉིན་རེ་ང་ཚོ་འཚོ་བའི་ནང་དུ་བསམ་བཏང་པ་ཡིན་ན། འཛུམ་ཤིག་ཤིག་ཅིག་གི་འདུག་ཁོར་ཡུག་ཡོད་པ་ཡིན་ན་སྐྱིད་པོ་ཡོད་རེད་བ། ཁྲོས་བསྡད་པའི་བཟོ་འདྲ་ཅིག་འདུག་ཅིག་དོགས་པ་ཟ་བསྡད་པའི་བཟོ་འདྲ་འདུག་དེ་འདྲ་བསྡད་བསྡད་མཁན་ཅིག་གི་ཁོར་ཡུག་ནང་བསྡད་པ་ཡིན་ན། སོ་སོའི་མ་སྐྱིད་པ་ཅིག་བསྡད་བསྡད་ཆོས་ཉིད་རེད་བ། འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད། ཨེ་ད་ག་ནང་བཞིན་གྱི་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡི་ཚང་མ་ལོ། མ་ནས་མ་ཡི་མངལ་ནས་བྱུང་བསྡད་པ་ཤ་སྟག་རེད། ཨེ་ནི་ཕ་མ་སྤྱི་དང་ལྷག་པར་མ་ཡི་ཨེ་ནི་མ་ཡི་ནུ་ཞོས་བསྐྱངས་ནས་ད་ཡར་གསོས་བསྡད་པ་ཤ་སྟག་རེད། ས་དེ་འདྲ་ཡིན་དུས་ད་གཞི་རྩ་དེ་འདྲ་གི་ཐོག་ནས་བསམ་བློ་བཏང་དུས་ང་ཚོ་མིའི་ལྷན་སྐྱེས་ཨ་ནི་བྱམས་བརྩེའི་རང་བཞིན་ཡིན་པ་གཅིག་དང་། ཕུང་པོའི་གྲུབ་ཆའི་སྟེང་ནས་ཡིན་ནའི་ཁོ་སྤྱི་ཚོགས་ཀྱི་རང་བཞིན་ཅན་ཞིག་ཡིན་པ་ཡིན་དུས་ཙང་ནས། སྤྱི་ཚོགས་ཀྱི་རང་བཞིན་ཅན་ཡིན་པ་ཡིན་ན་ཅིག་ཚུར་མཐུན་པོ་བཟོ་ཡག་དང་མཉམ་རུབ་བྱེད་ཡག་གི་བསམ་བློའི་ནང་ནས་ཆ་རྐྱེན་ཅིག་ཡོད་དགོས་རེད་བ། ད་དེ་རྩ་བ་རེད་བ། བྱས་ཙང་མིའི་སྤྱི་ཚོགས་འདི་མི་སྒེར་པ་གཅིག་གིས་ག་ཚད་ཀྱི་ཕ་གི་ཨ་ནི་སྟོབས་དང་ཡོན་ཏན་དང་དཔེ་དབང་ཐང་དང་ཅིག་ཞེ་པོ་ཅིག་ཡོད་པ་ཡིན་ནའི་ཁེར་རྐྱང་ཞིག་བསྡད་པ་ཡིན་ན་མགོ་ཐོན་ཡག་ཁོ་ཁྱོན་ནས་མེད་པ། མི་གཅིག་ཡིན་ཕྱིན་ཆད་ལ་ཁོ་སྤྱི་ཚོགས་ལ་བརྟེན་དགོས་རེད་བ། བརྟེན་སའི་སྤྱི་ཚོགས་དེ་དང་སོ་སོ་བའི་ཐག་རིང་པོ་ཅིག་བསྡད་པ་ཡིན་ན་སོ་སོ་གྱོང་རེད་བ། ད་དང་། ས་དེ་འདྲ་ཡིན་དུས་ཙང་ནས་ད་སྔ་མོ་ཡིན་ན་སྤྱི་ཚོགས་ཆུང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 ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོ་གཅིག་གཅིག་ལ་འབྲེལ་བྱས་བསྡད་འདུག་བ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། དེ་དངོས་ཡོད་གནས་ཚུལ་རེད་བ། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ད། ངའི་མ་འོངས་པའི་མི་ཚེ་འདི་འཛམ་བུ་གླིང་སྤྱི་ལ་ཕན་བདེ་ཡོད་པ་ཅིག་ཨ་ནི་འཛམ་བུ་གླིང་སྤྱི་ལ་བདེ་བ་ཡོད་པ་དང་འཛམ་བུ་གླིང་སྤྱི་ལ་ དངོས་གནས་ཅིག་གི་མཛའ་བརྩེ་ཡོད་པ་ཅིག་ན་སོ་སོ་རང་བཞིན་གྱིས་ད་བདེ་སྐྱིད་ཡོང་ཡ་ཅིག་འཛམ་བུ་གླིང་སྤྱི་དེ་དཔེ་འཁྲུག་བསྡད་པ་ཅིག་དེ་འདྲ་ཅིག་སྒང་བསྡད་པ་ཡིན་ན་སོ་སོའི་གྱོང་རག་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་རྩ་བ་མི་ལ་ལྷན་སྐྱེས་ཀྱི་བརྩེ་བའི་ཨེ་ནི་ནུས་པ་ཅིག་ཡོད་བསྡད་པ། རེད་བ། ལྷན་སྐྱེས་ཀྱི་ད་བརྩེ་བའི་རང་བཞིན་ཅིག་ཡོད་བསྡད་པ། ད་དེའི་ཐོག་ལ་མི་ལ་ཡ་ཨེ་ནི་ཀླད་པའི་རྣམ་དཔྱོད་བརྟག་དཔྱད་བྱས་ནས། འཕྲལ་དུ་ཕུགས་ཀྱི་ཁེ་གྱོང་ག་རེ་ཡོད་མེད་བརྟག་དཔྱད་བྱེད་ཡག་གི་ནུས་པ་ཅིག་མི་ལ་དུད་འགྲོ་གཞན་དག་ལ་ཡོད་མ་རེད། ད་མི་ལ་ཡོད་རེད་པ། ད་བྱས་ཙང་ཀ་རང་བཞིན་ལྷན་སྐྱེས་ཀྱི་ཅིག་བསམ་པ་བཟང་པོ་བྱེད་ཡག་ཅིག་མི་ལ་ཡང་ཡོད་བསྡད་པ་བྱས། ད་དེའི་ཐོག་ལ་མིའི་རྣམ་དཔྱོད་ཀྱི་ཤེས་རབ་དེ་གི་འདུག་ས་བརྟག་དཔྱད་བྱས་ནས་སེམས་པ་བཟང་པོ་བྱས། ཅིག་བྱམས་བརྩེ་ལྡན་པའི་སྤྱི་ཚོགས་བྱུང་ན་ཕན་ཐོགས་ག་རེ་འདུག་ག་ཞེ་སྡང་གི་གཞན་དབང་ལ་བཏང་། ཕར་ལ་དོགས་པ་ཟ། ཚུར་ལ་དོགས་པ་ཟ། དེ་འདྲ་ཅིག་གི་འཁྲུག་བསྡད་ཡ་ཞིག་བསྡད་པ་ཡིན་ན་དེ་ཁེ་ཕན་ག་རེ་འདུག་ག་ད་དེ་མི་ཡི་ཀླད་པའི་བསམ་བློ་བཏང་ཐུབ་འདུག་བརྟག་དཔྱད་བྱེད་ཐུབ་འདུག་བྱས་ཙང་ཀ་ལྷན་སྐྱེས་ཀྱི་སེམས་པ་བཟང་པོ་ཡོང་ཡག་གི་གཞི་རྩ་ཅིག་རང་བཞིན་ལྷན་སྐྱེས་ཀྱི་ཡོད་པའི་ཐོག་ལ་མིའི་ཀླད་པ་བེད་སྤྱོད་བྱས་ནས་ད་ཆགས་སྡང་གཉིས་ཀྱི་ཕན་ཐོགས་ག་རེ་འདུག་ག་འཕྲལ་ལ་ཕན་ཐོགས་ག་རེ་འདུག་ག་ཕུགས་ལ་ཕན་ཐོགས་ག་རེ་འདུག་ག་གནོད་པ་ག་རེ་འདུག་ག་ད་འདུག་སེ་བསམ་བློ་བཏང་པ་ཡིན་ན། ཨེ་ནི། འདིའི་མིང་ལ་བློ་སྦྱངས་པ་ཟེར་ཡོད་རེད། བསམ་བློ་བཏང་བསམ་བློ་བཏང་ནས། ང་རང་ཚང་མ་ལོ། ཨེ་ནི་ཁེ་འདོད་པ་རེད། གྱོང་མི་འདོད་པ་རེད། ད། ང་རང་ཚོ་ཕྱི་ལོགས་ཀྱི་དངོས་པོ་ཆ་བཞག་ན་དངོས་པོས་ཨེ་ནི་ཅིག་ཉོ་ཆ་རྒྱག་རུ་ད་ཅིག་ལྟོ་གོས་ཐོག་ལ་ཕན་གྱི་ཡོད་མི་འདུག་ཙ་ནས་དངུལ་ལ་རྩ་ཆེན་པོ་བརྩི་གི་ཡོད་རེད་བ། རེད་བ། དུག་རིགས་རུ་ཕྱིན་པ་ཡིན་ན་འདི་གཟུགས་པོ་གནོད་ཀྱི་རེད་ཟེར་ནས་པས་ཐག་རིང་པོ་རུ་བྱས་ང་ཚོ་བྱེད་བསྡད་ཀྱི་རེད་བ། འདི་ནང་བཞིན་ནང་བསམ་བློའི་ནང་ལས་བློ་ཡི་རིགས་ཁ་ཤས་ང་ཚོ་དངོས་གནས་ཅིག་ལུས་བདེ་པོ་ཡོང་ཡག་སེམས་སྐྱིད་པོ་ཡོང་ཡག་གྲོགས་བཟང་པོ་ཡོང་ཡག་ཁོར་ཡུག་བཟང་པོ་ཡོང་ཡག་ཅིག་གི་བློ་ཡི་རིགས་འདི་ལ་ཡོན་ཏན་བསྟན་ནས་དང་དོད་བྱས། བློ་གང་ཞིག་གིས་སོ་སོའི་སེམས་འཁྲུགས་ནས་མ་སྐྱིད་པ་ཆགས། ག་ལེ་ག་ལེ་ལ་བས་ཨེ་ནི། རྒས་མ་རན་གོང་ལ་རྒས། ཤི་མ་རན་གོང་ལ་ཤི་ཡག་ཆགས་ཡག་ཅིག་གི། འོ་ད། དེ་འདྲའི་བྱེད་མཁན། ཨེ་ནི་སྤྱི་ཚོགས་ཁོར་ཡུག་ནང་ལ་ཡིན་ནའི་ཨེ་ནི་མ་སྐྱིད་པ་བཟོ་མཁན་གྱི་བློ་ཡི་རིགས་དེ་ཡི་དེ་ཨེ་ནི། སྐྱོན་དུ་བལྟས་ནས་ད། དེ་འདྲའི་གི་ཅིག་གི། སྐྱོན་དང་ཡོན་ཏན་རྣམ་དཔྱོད་ཀྱི་ཐོག་ནས་འདུག་བསམ་བཏང་ནས་ཨེ་ནི། ད་སྐྱོན་མཐོང་བའི། སྐྱོན་མཐོང་ཡག་སྐྱོན་མཐོང་ཡོང་དུས་ཨེ་ནི། དེ་འདྲའི་གི་ད་སྐྱོན་གྱི་རིགས་དེ་ལ་སྐྱོན་དུ་མཐོང་བ་ཙམ་གྱིས་རང་བཞིན་གྱིས་ཅིག་ཏོག་ཙམ་བསམ་བློའི་ནང་ལ་ཡ། ཅིག་སེམས་ཐག་རིང་ཞིག་སྡོད་ཡག་རེད་ཅིག་ནམ་རྒྱུན་ང་ཚོ་ཆགས་སྡང་བློ་ཟེར་དུས་རང་བཞིན་པོ་ཞིག་བརྩིས་བསྡད་ཀྱི་འདུག་ག་འཛམ་བུ་གླིང་འདི་ནང་ལ། ད་ང་ཚོ་འཛམ་བུ་གླིང་པའི་འཁྲུག་བསྡད་ཡག་དེ་ཆགས་སྡང་ལ་དང་དོད་བྱས་བྱས་གནས་ཚུལ་བྱུང་བ་རེད་བ། ཨ་ནི་རྨོངས་པ་བརྩི་ཆོག་གི་རེད། རྨོངས་པ་བདེན་འཛིན་དང་ཨ་ཅང་ཅང་དེ། རྨོངས་པ་བླང་དོར་གྱི་གནས་ལ་རྨོངས་བསྡད་མཁན་འཕྲལ་ཕུགས་ཀྱི་ཁེ་ཕན་ཁེ་གྱོང་རུ་ག་རེ་ག་རེ་ཡོད་པ་དེ་ཡི་དེ་རྨོངས་པའི་དབང་གིས་ད་ཡོང་བསྡད་པ་གསལ་པོ་ཤར་རོ། དེ་ལས་འབྲས་ལ་ང་ཚོ་ཆོས་སྐད་ནང་ལ་ལས་འབྲས་ལ་རྨོངས་པ་ཟེར་ཡག་དེ་ཆགས་ཀྱི་འདུག་བ། རྒྱུ་བཟང་པོ་བསགས་ན་འབྲས་བུ་བཟང་པོ་ཡོང་ཡག་རྒྱུ་ངན་པ་བསགས་ན་འབྲས་བུ་ངན་པ་ཡོང་ཡག་ཟེར་དེ་རྒྱུ་འབྲས་སྐད་ཆ་རེད་བ་ད། བྱས་ཙང་ཀ་འཛམ་བུ་གླིང་འདི་ནང་ལ་ཆགས་སྡང་རྨོངས་གསུམ་གྱི་དཔེ་འཁྲུག་བསྡད་འདུག་བ་འཛམ་བུ་གླིང་འདི། དེ་འདྲ་གི་རྐྱེན་པས་མིས་མི་ལ་ད་སྡུག་བསྔལ་བཟོ་ཡག་མིས་མི་ལ་ཐུབ་ཚོད་བྱེད་ཡག་མིས་མི་ལ་གསོད་རེས་གཏོང་ཡག་དེ་ད་ཆགས་བསྡད་འདུག་བ། ད་ཆགས་སྡང་རྨོངས་གསུམ་དེ་ལ་ཕར་སྔོན་ལ་རྨོངས་པ་དེ་ལ་ག་ལེ་ག་ལེ་ཕར་འགྲེལ་བཤད་བརྒྱབ། སློབ་གསོ་སྤྲད། ངོ་རུ་འཕྲོད་པ་ཡིན་ན་ག་ལེ་ག་ལེ་ཆགས་སྡང་གི་བློ་དེ་ཁོ་སྐྱོན་དུ་ལྟ་ཡག་ཅིག་ད་རེད་དང་། ཆགས་པ་ལ་ཡ། ཨ་ནི། སོ་སོའི་གཉེན་ཉེ་དུ་ལ་བརྩེ་བའི་ཆགས་པ་ཅིག་ཡོད་རེད། འདི་ཕྱོགས་སུ་ལྷུང་བ་རེད་ཤག་འདི་འདོད་ཆགས་རེད། ཡིན་ནའི་ད་འདི། ང་ཚོ་ལྷན་སྐྱེས་ཡོད་བསྡད་མཁན་འདི་ས་བོན་བཟོ་འདྲ་བྱས་བྱས། དེའི་སྟེང་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཨ་ནི། དེ་འདྲའི་གི་ད་བརྩེ་བའི་བློ་དེ་ཕར་རིམ་པས་ཀྱི་རྒྱ་བསྐྱེད་ནས། དང་པོ་སོ་སོའི་ཅིག་དགའ་ཉེ་བློ་དཀར་ཚོ་ལ་ཡང་བརྩེ་བ་རུ་ཡོད་བསྡད་པའི་བློ་འདི་བྱས། འདི་སྐྱེས་པའི་སྒང་ནས་ཡོད་བསྡད་པ་རེད་བ་ད། ད་དེའི་སྒང་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འདུག་ཀླད་པ་འདི་གི་སྒང་ལ་བེད་སྤྱོད་བྱས་ནས་ཨ་ནི་དེ་འདྲའི་གི་ད་བཟང་པོའི་བློ་དེ་གོང་ནས་གོང་དུ་ཕར་འདུག་སྤེལ་ནས། དང་པོ་རང་བཞིན་ལྷན་སྐྱེས་ཀྱི་ཕུང་པོའི་གྲུབ་ཆ་ནས་ཡོང་བསྡད་པའི་བརྩེ་བ་དེ་ཨ་ནི་ཕྱོགས་ལྷུང་ཅན་སོ་སོའི་གཉེན་ཉེ་འཁོར་དེ་དེ་མ་གཏོགས་ཡོད་མ་རེད། རེད་བ། སྤྱིར་བཏང་མི་ཞིག་སོ་སོ་ཚོ་རྣམ་འགྱུར་ཡག་པོ་ཞིག་བསྟན་པ་ཡིན་ན་དེ་ལ་ཡང་ཨ་ནི་བརྩེ་བ་སྐྱེ་ཡ། རྣམ་འགྱུར་སྡུག་ཅག་ཞིག་བསྟན་པ་ཡིན་ན་དེ་ལ་ཡང་མི་དགའ་བ་ཡོང་ཡ་ཅིག་ཡོང་གི་འདུག་ག་ད་འདིའི་བློ་དེ་ཕར་ཤུགས་བློ་སྦྱངས་ནས་ད་ཕ་རོལ་པོ་སོ་སོའི་དགྲ་ཅིག་ཡིན་པ་ཡིན་ནའི་ རྣམ་འགྱུར་གྱི་ཐོག་ནས་སོ་སོར་གནོད་པ་སྐྱེལ་གྱི་ཡོད་རེད། སོ་སོའི་དགྲ་རེད་དེ། རྩ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སེམས་ཅན་གཅིག་གྱུར་ཡིན་པ་དེ་གི་བསམ་བློ་བཏང་ཡོང་དུས། སེམས་ཅན་ཡིན་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་དེའི་ཐོག་ནས་བསམ་བློ་བཏང་ཡོང་དུས་བརྩེ་བ་སླེབས་ཐུབ་ཀྱི་འདུག་བ། དེ་འདྲའི་གི་བརྩེ་བ་དེ་དགྲ་ལ་ཡང་སླེབས་ཐུབ་ཀྱི་འདུག་བ། ཕ་རོལ་པོའི་སྤྱོད་པ་བཟང་ངན་སྐད་ཆ་མེད་པ་བྱས། ཕ་རོལ་པོ་དེ་ག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་སྐད་ཆ་དེ་ཐོག་ནས་འདུག་སེ་འགྲོ་བསྡད་དུས། ཨེ་ནི་བརྩེ་བ་དེ་ཕྱོགས་རིས་མེད་པའི་བརྩེ་བ་ཆགས་ཀྱི་འདུག་བ། དེ་ཙང་དང་པོ་ང་རང་ཚོ་ལ་ལྷན་སྐྱེས་ཡོད་བསྡད་པའི་ཕྱོགས་རིས་ཅན་གྱི་བརྩེ་བ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ཕྱོགས་རིས་མེད་པའི་བརྩེ་བ་ཅིག་བཟོ་ཐུབ་ཡག་ཅིག་འདུག་བ། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། དེ་ང་ཚོ་འདུག་སེ་ཁོ་ད་ཀོ་མོན་སེན་སི། ང་རང་ཚོ་མིའི་ལྷན་སྐྱེས་ཀྱི་ད་བོད་ཀྱི་ཅིག་བཟང་ངན་དཔྱད་པ་བྱེད་ཡག་འདི་བེད་སྤྱོད་བྱས་ནས་ཕྱིན་པ་ཡིན་ན་ཏན་ཏན་འགྱུར་བ་འགྲོ་ཐུབ་ཀྱི་རེད། ཆ་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚང་མ་ལོག་གི་ལས་འགན་དང་པོ་དེ་ག་རེ་རེད་ལབ་ན། འཛམ་བུ་གླིང་འདིའི་སྒང་ལ་ཡ་མི་དུང་ཕྱུར་70ཅིག་ཡོད་རེད། ད་འདི་ཡི་འདི་ཅིག་དངོས་གནས་བྱམས་བརྩེ་ལྡན་པ་ཅིག་ཡོང་ཡག་ཅིག་འཛམ་བུ་གླིང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཡོང་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་ཡིད་བ་ཅིག་ནས་མར་ཡོང་ཐུབ་ཡག་ཡོད་མ་རེད། ང་རང་ཚོ་མི་སོ་སོས་སོ་སོ་ཅིག་སྔོན་ལ་སོ་སོ་རང་ཉིད་བྱམས་བརྩེ་ལྡན་པ་ཅིག་བྱས། ཨེ་ནི་སོ་སོའི་ག་སོ་ད་གཉེན་ཉེ་དུ། ཨེ་ནི་སོ་སོ་ངོ་ཤེས་པ། དེ་ནས་ཕར་བྱས་ནས་སོ་སོ་ག་པར་ཡོད་སའི་སྤྱི་ཚོགས་དེ་ནང་ལོགས་ལ། དཔེར་ན་ཁྱིམ་ཚང་གཅིག་གི་བྱམས་བརྩེ་ལ་ཡ་ཏོག་ཙམ་དང་དོད་རུ་བྱས་ནས་ཁྱིམ་ཚང་འདི་དངོས་གནས་ཅིག་བྱམས་བརྩེ་ལྡན་པ་ཅིག་གི་ཁྱིམ་ཚང་ཅིག་ཆགས་པ་ཡིན་ན། དེའི་ཁྱིམ་ཚང་འདི་གི་རོགས་པ་ཁྱིམ་མཚེས་ཚོ་ལ་རིམ་པས་རིམ་པས་ཀྱི་འདུག་སེ་མིག་ལྟོས་རུ་ཕར་ཁྱབ་ཐུབ་ཡག་ཅིག་ཨེ་ནི་ཁོ་ཞག་དང་ཕྱོགས་ལ་སྐད་ཆ་བཤད། ཨོ་ད་དངོས་གནས་ཁོང་ཁྲོ་ལངས་བཞིན་ཡག་པོ་ཁྱོན་ནས་མི་འདུག་ག་ཟེར། ད་སེམས་ཞི་བདེ་ཟེར་ཡ་དེ་ཨེ་ནི་ཁོང་ཁྲོས་མེད་པ་བཟོ་གི་འདུག་ག་ཟེར་ནས་ད་འདུག་ཟེར་ནས་ཨེམ་ཆིའི་ཐོག་ནས་ཡིན་ནའི། སེམས་ཡང་ཡང་ཁོང་ཁྲོ་ཟེར་ནས་ཕྱིན་པ་ཡིན་ན་གཟུགས་པོ་འཁྲུག་བསྡད་ཡ། རླུང་འཁྲུག་བསྡད་ཡ། འབྱུང་བ་འཁྲུག་བསྡད་ཡ་བྱས་ནས་ཡོང་བསྡད་པ་དེ་ཚོའི་གྲས་འདུག་ཟེར་ནས་ང་རང་ཚོ་ཞག་དང་ཞོགས་ལ་ཡ་སྐད་ཆ་བཤད་ཅིག་ཕྱིན་པ་ཡིན་ན་ད་འདུག་ཟེར་ནས་ཁྱིམ་ཚང་གཅིག་ནས་ཁྱིམ་ཚང་10། ཁྱིམ་ཚང་10ནས་ཁྱིམ་ཚང་100། འདུག་ཟེར་ནས་འགྲོ་ཡ་ཅིག་ཡོང་གི་རེད་བ། འདི་ང་ཚོ་དེ་འདྲ་ཞིག་འབད་རྩོལ་བྱས་ཏེ་ང་ཚོ་ཅིག་གཞན་དག་བྱེད་རྒྱུ་སྐད་མེད་པ་བྱས་བྱས་འདི་བྱེད་ཀྱི་ཡོད་མ་རེད། ད་རྩེད་མོ་དང་འགྲོ་ས་མི་འདུག་བ། འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ང་ཚོ་འཛམ་བུ་གླིང་འདི་སྒང་བསྡད་དགོས་རེད་བ། ད་འཛམ་བུ་གླིང་འདི་སྒང་གནས་ནི་གནས་དགོས་ཀྱི་ཡོད། གནས་ཕྱིན་ཆད་ལ།